ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཡི་གེ་དྲུག་ཡི་གེ་དྲུག་པ་ཟེར་གི་རེད། ད་འདིའི་ནང་ལོགས་ལ་ཡ་དང་པོ་ཨོཾ་ཟེར་ཞིག་འདུག་བ། ཨོཾ་ཟེར་དེ་ནང་ལ་ཨ་ཨུ་མ་ཟེར་གྱི་ཡི་གེ་འབྲུ་གསུམ་བསྡུས་བཞག་ཡོད་རེད། ད་ཨོཾ་ཟེར་གྱི་ནང་ལ་ཨ་ཨུ་མ་ཟེར་དེ། ཨ་ཨུ་མ་ཟེར་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ལུས་ངག་ཡིད་གསུམ་ཟེར་མཁན་དེ་མཚོན་གྱི་ཡོད་རེད། ད་ལུས་ངག་ཡིད་གསུམ་ཟེར་མཁན་དེ་མཚོན་གྱི་ཡོད་དེ། ཨོཾ་ཞེས་པའི་ཚིག་དེ་གིས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་གང་ཟག་ཟེར་མཁན་ཅིག་བསྟན་གྱི་ཡོད་རེད། རེད་བ། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་འོ་དེ་འདྲས་ཅིག་བསྟན་གྱི་ཡོད་པ་བྱས། ཨོཾ་ཟེར་དེ། ད་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་ལ་ཨ་ནི་རིགས་གཉིས་དབྱེ་བ་ཕྱེ། རིགས་གཅིག་དེ་ག་རེ། ང་རང་ཚོ་ནང་བཞིན་མ་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་གཅིག་མ་དག་པའི་སྐྱོན་གྱིས་མ་དག་པ། འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་གི་སྐྱོན་ཡོད་བསྡད་པའི་ཨ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་གཅིག་དེ་ལ་ཡང་མིང་སེམས་ཅན་ཟེར་ནས་བཏགས་པ་རེད། སེམས་ཅན་ཟེར་མཁན་དེ་རེད་བ། ད་དེ་ནས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་ལ་རིགས་གཉིས་པ་དེ་ག་རེ་རེད་ལབ་ན། ཨ་ནི་བདག་ཅག་གི་སྟོན་པས་ཀྱིས་མཚོན་པའི་སངས་རྒྱས་འཕགས་པ་ནང་བཞིན་གྱི་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་དག་པའི་ཟེར་དུས་ཉོན་སྒྲིབ་ཤེས་སྒྲིབ་དེ་འདྲས་ཀྱི་སྐྱོན་ཐམས་ཅད་པའི་སྤངས་ཟིན་པ། དག་ཟིན་པ་དེ་འདྲས་ཀྱི་ཨ་ནི་གང་ཟག་ཅིག་འོ་དེ་ཚོ་ལ་ཡང་སངས་རྒྱས་འཕགས་པ་ཟེར་གྱི་ཡོད་རེད། ངེས་པ་དོན་གྱི་གནས་ཚུལ་ལ་སྤྱན་རས་གཟིགས་ཡང་དེ་ནང་ལ་ཚུད་བསྡད་ཡོད་རེད། རེད་སོང་བ། འདུག་སེ་བྱས་ནས་མ་དག་པའི་གི་ཨ་ནི་གང་ཟག་སེམས་ཅན་ཟེར་མཁན་ཅིག་དག་པའི་གང་ཟག་སངས་རྒྱས་འཕགས་པ་ཟེར་མཁན་ཅིག་གཉིས། ཨོཾ་ཞེས་པ་དེ་གིས་བསྟན་གྱི་ཡོད་རེད། དེ་བྱས། ད་འོ་ན་མ་དག་པའི་སེམས་ཅན་ཟེར་མཁན་ཅིག་དང་ཨ་ནི་ཅིག་དག་པའི་སངས་རྒྱས་ཟེར་ཅིག་ད་གཉིས་ཡོད་པ་ཡིན་ན། ད་དེའི་ཁ་ཐུག་དེ་ལ་ད་དྲི་བ་ཆེན་པོ་ཅིག་ག་རེ་ཡོད་རེད་ལབ་ན། མ་དག་པའི་གི་ཨ་ནི་སེམས་ཅན་ཟེར་ཡ་ཅིག་ཨ་ནི་དག་པའི་སེམས་ཅན་ཞིག་གཉིས་དེ་ག་འདྲས་ཆགས་པ་རེད་ལབ་པ་ཡིན་ན། འོ་ད་དེ་ལ་ཅིག་གི་ད་གིན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། པྲ་ཏཱི་ཙ་ས་མུ་པ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེའི་སྒང་ནས་ཡོང་གི་ཡོད་རེད་ད། རེད་སོང་བ། དེའི་སྒང་ནས་ཡོང་གི་ཡོད་རེད། བྱས་ཙང་ད་མ་དག་པའི་སེམས་ཅན་ཟེར་མཁན་དེ། ཁོ་རང་མ་དག་པའི་སེམས་ཅན་ཆགས་དགོས་ཡ་དེ་རང་རང་གི་རྒྱུ་རྐྱེན། རྦད་དེ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་སྡིག་པ་བསགས་དེ་འདྲའི་གཅིག་གི་རྒྱུ་རྐྱེན་ལ་བརྟེན་ནས་ཁོ་མ་དག་པའི་སེམས་ཅན་ལ་ལྷག་བསྡད་པ་རེད། ད་དག་པའི་སངས་རྒྱས་ཟེར་ཡ་གི་བདག་ཅག་གི་སྟོན་པ་ཡི་དང་སྤྱན་རས་གཟིགས་དེ་ཚོ་ག་འདྲས་རེད་ལབ་ན། དང་པོ་མ་དག་པའི་སེམས་ཅན་ཡིན་ན་ཡང་ཡང་རྒྱུ་རྐྱེན་གསར་པ་ཅིག་རེད་བ། ཅིག་ཉོན་མོངས་སྤངས་པའི་ཡོན་ཏན། ཤེས་སྒྲིབ་སྤངས་པའི་ཡོན་ཏན། སྡིག་པ་དེ་ཚོ་བྲལ་ཏེ་སྤང་། དགེ་བ་དེ་ཚོ་སྒྲུབ། གང་ལྟར་ཟག་པ་མེད་པའི་གི་ཨ་ནི་རྒྱུ། འོ་ད་ཚོགས་གཉིས་ལ་སོགས་པ་དེ་འདྲས་ལ་ཕར་བསླབས་ནས་རྒྱུ་རྐྱེན་དེ་འདྲས་བསྒྲུབས་པ་ལ་བརྟེན་ནས་ཨ་ནི་གཞི་ནས་དག་པའི་སྐྱེས་བུ་དག་པའི་སངས་རྒྱས་ཟེར་ཅིག་ཆགས་པ་རེད། དེ་འདྲས་ཡིན་པ་ཡིན་ཙང་གཉིས་ཀ་རྟེན་འབྱུང་རེད། དེ་ཤེས་པ་བྱས། ད་དེ་ནས་ད་དྲི་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་མ་དག་པའི་སེམས་ཅན་དེས་རྒྱུ་རྐྱེན་བཟང་པོ་ཟག་པ་མེད་པའི་རྒྱུ་རྐྱེན་དེ་ཚོ་བསྒྲུབས་ནས་ཨ་ནི་ཤུདྡྷ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་ནས་ཟེར་གྱི་ཡོད་པ་ཡིན་ན། འོ་ན་དེ་འདྲས་ཐོབ་ཐུབ་ཡག་གི་རྒྱུ་མཚན་ག་རེ་རེད། ཐོབ་ཐུབ་དགོས་ཡག་དེ་ག་རེ་རེད། འོ་ད་དེ་རེད། ད་འདི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་གཞི་ནས་ད་གིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་ཅིག་གསུངས་རེད་ཟེར་ནས་ངས་བཤད་ཡིན་པ། དེའི་ནང་ལ་ཆོས་འཁོར་གསུམ་པ། བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟ་དེ། ཡུལ་ཡངས་པ་ཅན་ལ་གསུངས་བཞག་པའི་ཆོས། ཡུལ་ཡངས་པ་ཅན་ལ་གསུངས་བཞག་པའི་ཆོས་དེ་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཟེར་དེ་རེད་ད། བྱས་ཙང་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཟེར་ཡ་གི་ཆོས་དེ་གི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཅིག་གསུངས་ཡོད་རེད། བདེ་བར་གཤེགས་པའི་སྙིང་པོ། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཅིག་གསུངས་ཡོད་རེད། ད་མདོར་བསྡུས་ན། སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པའི་ནུས་པ་ཟེར་མཁན་ཅིག་གསུངས་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་གི་ནུས་པ་ཟེར་མཁན་ཅིག་གསུངས་པ་རེད། དེ་གསུངས་པའི་ཁ་ཐུག་དེ་ལ་ད་ངས་མདོ་འདི་ཚང་མ་ཀློག་ཚར་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཐུབ་ཡག་གི་ནུས་པ་དེ་ཡོད་རེད་གསུངས་ད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ ཨ་ནི་སེམས་ཀྱི་སྟེང་དུ་སངས་རྒྱས་ཐུབ་ཡག་གི་ནུས་པ་དེ་ཡོད་རེད་གསུངས་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་གིན་མ་དག་པའི་སེམས་ཅན་དེ་གི་སེམས་ཀྱི་སྟེང་དུ་སངས་རྒྱས་ཟེར་དུས་དག་པའི་སངས་རྒྱས་རེད་བ། དག་པ་རེད་བ། དག་པའི་གི་སངས་རྒྱས་འཕགས་པ་ཆགས་ཡག་གི་ནུས་པ་དེ་ཡོད་པ་ཡིན་ཙང་། ནུས་པ་དེ་ལ་རྒྱུ་རྐྱེན་གཞན་དག་འཛོམས་ཡོང་དུས་ཨ་ནི་གཞི་ནས་སངས་རྒྱས་ཟེར་མཁན་དེ་ཆགས་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་མ་དག་པའི་སེམས་ཅན་སངས་རྒྱས་ག་འདྲས་ཆགས་རེད་ཟེར་དེ་ལ། དང་པོ་མ་དག་པའི་སེམས་ཅན་ལ་སངས་རྒྱས་ཆགས་ཐུབ་ཡག་སངས་རྒྱས་ཐུབ་ཡག་གི་ཨ་ནི་རྒྱུ་མཚན་དེ་ལ་ཡང་སངས་རྒྱས་ཀྱི་རིགས། ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་ནུས་པ་ཟེར་མཁན་དེ་ཡོད་རེད། འོ་ད་འདི་གསུངས་པ་རེད་ད། ཨ་ལས་འདི་གཅིག་བྱས། ད་དེ་ནས་ད་སེམས་ཅན་ཐམས་ཅད་ལ། མ་དག་པའི་སེམས་ཅན་ཐམས་ཅད་ལ་དག་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པའི་ནུས་པ་ཡོད་པ་འདི་ཨ་ནི་གསུངས་པ་ཡིན་ཙང་། ད་ཐོབ་ནུས་པའི་ནུས་པ་ཡོད་ལུགས་ཡོད་སྟངས་འདི་ག་འདྲས་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། ད་ཁ་སང་སྐད་ཆ་འདི་སླེབས་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ཏེ་སླེབས་པ་ད། སེམས་ཀྱི་རང་བཞིན། སེམས་ཁོ་རང་གི་ནེ་ཅར། འདི་ཡང་མཐར་ཐུག་གི་ནེ་ཅར། སེམས་ཁོ་རང་གི་མཐར་ཐུག་གི་རང་བཞིན་དེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། འོ་སེམས་ཁོ་རང་གི་མཐར་ཐུག་གི་རང་བཞིན་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་གི་ཉོན་མོངས་དང་། ཉོན་མོངས་ཀྱིས་བཞག་པའི་བག་ཆགས་ཤེས་སྒྲིབ། ཐལ་འགྱུར་བའི་ལུགས་ལ་ཉོན་མོངས་ཀྱི་བག་ཆགས་ཤེས་སྒྲིབ་ཟེར་མཁན་ཅིག་ཡོད་རེད། འོ་དེ་འདྲའི་གི་ཤེས་སྒྲིབ། གང་ལྟར་ཉོན་སྒྲིབ་ཤེས་སྒྲིབ་ཀྱི་སྐྱོན་དེ་ཚོ་བྲལ་ཏེ། སེམས་ཁོ་རང་གི་རང་བཞིན་མཐར་ཐུག་གི་ཨ་ནི་དེའི་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་གཤིས་ཀ་དེ་ཟེར་ན་ཡང་འདྲ། སེམས་ཁོ་རང་གི་མཐར་ཐུག་གི་རང་བཞིན་དེ་ལ། འོ་ཉོན་སྒྲིབ་ཤེས་སྒྲིབ་ལ་སོགས་པའི་དྲི་མ་དེ་ཞུགས་ཡོད་མ་རེད། རང་བཞིན་རྣམ་པར་དག་པ་རེད། འོ་དེ་འདྲས་གསུངས་ཡོད་རེད། རེད་བ། རང་བཞིན་ཁོ་རང་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་ནས། རང་བཞིན་ཁོ་རང་གི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཁོ་ཡི་སྟེང་ལ་སྐྱོན་འདི་འདྲས་ཅིག་ཡོད་ནས་སྐྱོན་བཀག་དགོས་ཡ་ཡང་གང་ཡང་ཡོད་མ་རེད། དགག་ཡག་གི་སྐྱོན་ཁོ་ལ་ཡོད་མ་རེད་ཟེར་རེད། འདི་ལ་བསལ་བྱ། བསལ་བྱ་ཟེར་དུས་བཀག་ཡག་སྐྱོན་ཡོད་མ་རེད་ཟེར་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་དུས་ཙམ་པ། ཁོ་རང་ལ་སངས་རྒྱས་ཀྱི་སྐུ་སྒྲུབ་པའི་ནུས་པ་དེ་རང་བཞིན་གྱིས་རང་ཆས་སུ་ཡོད་པ་ཡིན་ཙང་། སངས་རྒྱས་ཀྱི་སྐུ་སྒྲུབ་ཐུབ་ཡས་ཀྱི་ནུས་པའམ་ཡོན་ཏན་དེ་གསར་པ་ཅིག་བཞག་ག་འགྲོ་དགོས་མ་རེད་ལབ་རེད། དཔེར་ན་ཅོག་ཙེ་སྒང་ལ་ཕོར་པ་མེད་ན་ད་ཕོར་པ་ཚར་བ་བཞག་ཟེར་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཐུབ་ཡས་ཀྱི་ཡོན་ཏན་དེ་ཁོའི་སྒང་ལ་གསར་པ་བཞག་དགོས་ཡ་ཡོད་མ་རེད། གཞག་པར་བྱ་བ་ཅུང་ཟད་མེད། དེ་འདྲའི་གི་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་བསྡད་མཁན་གྱི་ཨ་ནི་སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་སྙིང་པོ་དེ་ཨ་ནི་རང་གི་ངོས་ནས་ངོ་ཅིག་འཕྲོད། ཧ་ཅིག་གོ། དེ་ལ་ཡང་སླར་མི་ལྡང་བ་ཚོ་གིས་མཉམ་པར་བཞག་ཐུབ་ན་སངས་རྒྱས་རེད། དེ་ཡིན་ཙང་སངས་རྒྱས་པ་ལ་ལུང་པ་གཞན་དག་ཅིག་ས་ཆ་གཞན་དག་ཅིག་དེ་འདྲས་ཅིག་ལ་འགྲོ་དགོས་ཡ་ཡོད་མ་རེད། སློབ་དཔོན་ཀླུ་བྱང་གིས། མགོན་པོ་ཀླུ་སྒྲུབ་ཀྱི་ཐུགས་སྲས་སློབ་དཔོན་ཀླུ་བྱང་གིས། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་གསུངས་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལ། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར། ད་དེ་རེད་ད། ད་དེ་ཨ་ལས་ངེད་ལ་གནད་འགག་ཅིག་ཤེས་སོང་ཨ། ད་ཡག་པོ་ཞེ་པོ་འདུག་བ་ད། དེ་འདྲའི་བསམ་བློ་བཏང་ན་ཨ་ནི་ཅིག་རེ་བ་འདུག་བ། ཨེ་འདྲའི་བསམ་བློ་མ་བཏང་བྱས། ང་ཁོང་ཁྲོ་ཚ་བོ་ཡོད། ང་འདོད་ཆགས་ཚ་བོ་ཡོད། ང་ལ་ཉོན་མོངས་ཡོད། ང་ལ་དཀའ་ངལ་ཡོད། འདི་འདྲའི་རྐྱང་རྐྱང་བསམ་བཏང་ན་སངས་རྒྱས་ཟེར་དེ་ཕར་བཞག་རེད། ཅིག་རེ་བ་ཁོ་རང་ཡོད་མ་རེད། ད་སངས་རྒྱས་དེ་ཕར་བཞག་ཅིག་སེམས་ཤུགས་རྦད་ཆག་འགྲོ་ད། ད་ཨོ་སེམས་ཀྱི་རང་བཞིན་འོད་གསལ་རེད་ཟེར་གི་དེ་འདྲ་གི་ཤེས་ཡོན་སློབ་སྦྱོང་ཅིག་ཧ་གོ་ནས་དངོས་གནས་དྲང་གནས་བསམ་བློ་བཏང་ཡིན་ན། ང་སེམས་ཤུགས་ཆག་དགོས་ཡ་མི་འདུག་ད། ང་ལ་སངས་རྒྱས་ཀྱི་ནུས་པ་འདུག་བསམ་ནས་སེམས་ཤུགས་ཞེ་པོ་ཅིག་སྐྱེ་ཡ་འདུག་བ། བྱས་ཙང་འདི་ཡིན་དུས་འདི་གནད་འགག་ཅིག་རེད་ཤག་ད་འདི་དེ་ཡིན་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གསུམ་པ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་དེ་གི་སྐབས་སུ་གསུངས་བཞག་པའི་ཆོས་དེ་དེ་རེད། ད་ནང་ཆོས་ངོ་སྤྲོད་ཀྱི་ནང་ནས་གཅིག་འགྲིག་སོང་ཨ། ར་འཕྲོད་སོང་ཨ། ཨོཾ་ཟེར་ཡ་དང་འབྲེལ་ནས་འགྲེལ་བཤད་དེ་བརྒྱབ་སོང་ཨ། དེ་བྱས། དེ་གཅིག་བྱས། དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་ཨ། གཅིག་བྱས། ད་དེ་ནས་གཉིས་པ་མདོ་སོ། ད་གལ་ཏེ་ཨ་ནི་མ་དག་པའི་སེམས་ཅན་དེ་དག་པའི་སེམས་ཅན་དག་པའི་སངས་རྒྱས་ཨ་ནི་ཅིག་ཆགས་པ་རེད། དེ་ཆགས་ཐུབ་ཡག་གི་རྒྱུ་མཚན་དང་དེ་དེ་རེད་ལབ་ཚར་དུས། ཡང་ནུས་པ་དེ་གཅིག་པོ་ཅིག་ཡོད་པ་ཙམ་གྱིས་སངས་རྒྱས་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱི་ཆོས་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་རྒྱུ་རྐྱེན་གཅིག་མ་ཡིན་པ། རྒྱུ་རྐྱེན་མང་པོ་ཞིག་གི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་དགོས་རེད་བ། འབྲས་བུ་ཟེར་མཁན་དེ་བྱུང་བ་དེ་རྒྱུ་རྐྱེན་གཅིག་མ་རེད། རྒྱུ་རྐྱེན་མང་པོ་འཛོམས་པ་ལ་བརྟེན་ནས་འབྲས་བུ་བྱུང་དགོས་རེད་བ། དཔལ་ལྡན་ཟླ་བ་གྲགས་པས་ཀྱིས་ཡིན་ན་ཡང་མ་རེད། སློབ་དཔོན་ཆོས་ཀྱི་གྲགས་པས་ཡིན་ན་ཡང་རྒྱུ་ཚོགས་པ་ལས་འབྲས་སྐྱེ་བར། རྒྱུ་རྐྱེན་མང་པོ་ཚོགས་ནས་འབྲས་བུ་སྐྱེ་གི་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་དངོས་ཡོད་གནས་ཚུལ་ཡང་རེད་བ། བྱས་ཙང་དེ་ཡིན་དུས་ད། མ་དག་པའི་སེམས་ཅན་དེ་དག་པའི་སེམས་ཅན་ཆགས་ཡག་དེ་ལ་རྒྱུ་རྐྱེན་གཙོ་བོ་དེ་ད་གིན་དེ་བྱས། སངས་རྒྱས་ཀྱི་ནུས་པ་ཡོད་རེད་ཟེར་དེ་བྱས། ད་འདི་སྒང་ལ་གཞན་དག་ག་རེ་དགོས་རེད་ཟེར་ནས་སྐད་ཆ་དེ་བཤད་པའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་ད་སྤྱིར་བཏང་ལམ་རིམ་ཐོག་ནས་བཤད་ན་དཔེ་མང་པོ་རེད་དེ་ངས་རྡོག་རྡོག་ཞུ་གི་ཡོད། ད་རེད་སོང་ཨ། ད་གཞན་དག་ག་རེ་དགོས་རེད་ལབ་ན། སངས་རྒྱས་པ་ལ་སེམས་ཀྱི་ནང་ལ་ང་སངས་རྒྱས་ཀྱི་ཡིན་ཟེར་སེམས་ཤུགས་ཅིག་དགོས་མ་རེད་པས། སེམས་ཤུགས་ཁོ་རང་མེད་པ་ལ་ནུས་པ་ཡོད་ཟེར་བསྡད་དེ་ནི་ག་པར་འགྲིག་ཡོང་གི་མ་རེད་པ། ད་སེམས་ཤུགས་ཅིག་སྐྱེ་དགོས་རེད་བ། བྱས་ཙང་སངས་རྒྱས་ཀྱི་ཡིན་བསམ་པའི་སེམས་ཤུགས་དེ་སྐྱེ་བ་ལ། སེམས་ཤུགས་དེ་ལ་ག་རེ་ཟེར་གྱི་ཡོད་རེད་ལབ་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་ཞེས་པའི་སེམས་ཤུགས་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས། བྱས་ཙང་སངས་རྒྱས་པ་ལ་རྒྱུ་རྐྱེན་གཉིས་པ་དེ་ག་རེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དགོས་རེད། བྱང་ཆུབ་ཀྱི་སེམས་དེ་ཡང་འབྲས་བུ་ཡིན་ཙང་དེའི་རྒྱུ་རྐྱེན་ག་རེ་དགོས་རེད། དེའི་སྔོན་ལ་རྒྱུ་རྐྱེན་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན། འོ་སྙིང་རྗེ་ཆེན་པོ་དགོས་རེད། མ་ཧཱ་ཀ་རུ་ཎ། སྙིང་རྗེ་ཆེན་པོ་དགོས་རེད། མ་ཧཱ་ཀ་རུ་ཎ། སྙིང་རྗེ་ཆེན་པོ་ཟེར་མཁན་དེ་ག་ལ་ཟེར་དགོས་རེད། སོ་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 ལ་སྙིང་རྗེ་ཤུགས་ཞེ་པོ་ཅིག་སྐྱེས་ཏེ་དེ་ལ་སྙིང་རྗེ་ཆེན་པོ་ཟེར་དགོས་རེད་པས། མ་རེད། རང་ལས་གཞན་གལ་ཆེ་བ་བལྟས་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཟེར་དགོས་ཡོད་རེད། བྱས་ཙང་སྙིང་རྗེ་ཆེན་པོ་དེ་སེམས་ཅན་གཞན་སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེ་དེ་རེད། སེམས་ཅན་གཞན་སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེ་དེ་འདྲ་ཅིག་སྐྱེས་པ་ལ། ཨ་ལས་སྔོན་ལ་སོ་སོ་རང་ཉིད་རང་སྡུག་བསྔལ་ལས་བྲལ་ན་བསམ་པའི་སེམས་ཤུགས་ཅིག་དགོས་རེད་བ། རང་སྡུག་བསྔལ་ལས་བྲལ་ན་བསམ་པའི་བསམ་བློ་ཁོ་རང་མེད་མཁན་གྱིས་གཞན་སེམས་ཅན་སྡུག་བསྔལ་ལས་བྲལ་ན་བསམ་བློ་འཁོར་གྱི་རེད་པས། རང་གིས་རང་ལ་བརྩེ་བ་བྱེད་མ་ཤེས་མཁན། བྱམས་བརྩེ་བྱེད་མ་ཤེས་མཁན་ཅིག་གིས་སེམས་ཅན་གཞན་དག་ལ་བྱམས་བརྩེ་བྱེད་ཐུབ་ཀྱི་རེད་པས། སྤུ་གུ་ཁོ་རང་གིས་ཁོ་རང་ལ་བརྩེ་བ་བྱེད་མ་ཐུབ་མཁན་ཅིག་གིས་ཕ་མ་ལ་བྱམས་བརྩེ་བྱེད་ཀྱི་རེད་པས། བྱས་ཙང་བྱེད་ཀྱི་མ་རེད། ཡོང་ངེས་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཅན་གཞན་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་སྐྱེ་བ་ལ་དང་པོ་རང་སྡུག་བསྔལ་ལས་བྲལ་འདོད་ཀྱི་སེམས་ཤུགས་ཅིག་སྐྱེ་བ་རེད། དེ་ལ་ག་རེ་ཟེར་གྱི་རེད། ངེས་འབྱུང་ཟེར་གྱི་རེད། བྱས་ཙང་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་སྔོན་ལ་ངེས་འབྱུང་སྐྱེ་བ། ངེས་འབྱུང་། མཁྱེན་སོང་ང་། ངེས་འབྱུང་། ང་སྡུག་བསྔལ་ལས་བྲལ་བ་བྲལ་གྱི་ཡིན་བསམ་པའི་སེམས་ཤུགས་ཅིག་དགོས་པ་རེད། ངེས་འབྱུང་། ད་ང་སྡུག་བསྔལ་ལས་བྲལ་ན་བསམ་པའི་སེམས་ཤུགས་འདི་ག་ནས་ཡོང་ས་རེད། ང་སྡུག་བསྔལ་ལས་བྲལ་ན་བསམ་པའི་སེམས་ཤུགས་དེ་ཡང་དཔེ་སེམས་ཤུགས་རྣམ་པར་དག་པ་རེད། ད་དེ་ག་ནས་ཡོང་དགོས་རེད་ལབ་ན། བདེན་པ་བཞི་བསྒོམས་ནས་ཡོང་དགོས་རེད། བདེན་པ་བཞི། མཁྱེན་སོང་ང་། བདེན་པ་བཞི་ཟེར་མཁན་དེ་སྒོམ་བརྒྱབ་ནས་ཡོང་དགོས་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་ད་གིན་བདེན་པ་བཞི་གི་ཆོས་གསུངས་ཡོད་རེད་ཟེར་གྱི་འདུག་བ། འོ་འདི་སློབ་སྦྱོང་བྱས། བདེན་པ་བཞི་ཟེར་མཁན་དེ་ག་འདྲའི་རེད། ཐོས་པ་བྱས། བསམ་པ་བྱས། ཁོ་ལ་སྒོམ་བརྒྱབ། བསམ་བློ་བཏང་། དེ་འདྲ་བྱེད་ཡོང་དུས། དེ་ནི་སོ་སོ་གི་སེམས་ཀྱི་ནང་ལོགས་ལ། ཨོ་ང་སྡུག་བསྔལ་ལས་བྲལ་ནས་ཐར་པ་ཐོབ་པ་ཅིག་ཅིས་ཀྱང་བྱེད་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་ལབ་པ་རེད། མཁྱེན་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ཡང་བདེན་པ་བཞི་གི་ཆོས་ཟེར་མཁན་ཅིག་དགོས་ཀྱི་འདུག་བ། འདུག་བ། བདེན་པ་བཞི་གི་ཆོས་ཟེར་མཁན་ཅིག་མེད་ན་འགྲིག་མ་སོང་ང་། འོ་དེ་རེད། ད་དེ་འདྲ་ཡིན་ཙང་ད་བདེན་པ་བཞི་ཟེར་ན་ག་རེ་རེད་ཟེར་དུས་ཙམ་པ། འོ་བདེན་པ་བཞི་ཟེར་ཡ་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་རེད། ཨ་ལས་དེ་བར་དུ་བཞག། གལ་ཏེ་བདེན་པ་བཞི་ཟེར་ཡ་དེ་ཨ་ནི་ད་ལྟ་ཞུས་པའི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་དེ་ཡིན་པ་ཡིན་ན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་དེ་གསུང་ཡ་དེ་ཨ་ནི་ད་ག་སེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་རེད་པས། ང་རང་ཚོ་འགྲོ་བ་མིའི་སེམས་ཁམས་དང་མཐུན་པ་ཐོག་ནས་གསུངས་པ་རེད་པས་ཟེར་ད་དྲི་བ་བཏང་ན། ང་ཚོ་འགྲོ་བ་མིའི་སེམས་ཁམས་དང་མཐུན་ནས་གསུངས་པ་རེད་ད། རེད་སོང་ང་། བཅོམ་ལྡན་འདས་ཁོ་རང་གིས་སྒོམ་བརྒྱབ་ནས་ཡོན་ཏན་དམིགས་བསལ་ཅན་ཅིག་ཐོབ་ནས། ཨ་ནི་འགྲོ་བ་མི་གི་ཁམས་དང་མོས་པ་ལ་དཔྱད་མ་བཏང་བ། ང་ཡིས་འདི་འདྲའི་སྒོམ་ཡོད། ཡོན་ཏན་འདི་འདྲ་ཐོབ་སོང་ཟེར་གསུངས་བཞག་པ་མ་རེད། འབོར་ཤོར་རེ་བཤད་ཅིག་མ་གསུངས་བཞག་པ་མ་རེད། འགྲོ་བ་མིའི་སེམས་ཁམས་དང་བསྟུན་ནས་གསུངས་རེད། འོ་ན་འགྲོ་བ་མིའི་སེམས་ཁམས་དང་བསྟུན་ནས་གསུངས་པ་ཡིན་ན། འགྲོ་བ་མིའི་སེམས་ཁམས་ལ་ག་རེ་ཡོད་རེད། བསམ་བློ་གཉིས་ཡོད་རེད་གཙོ་བོ། བསམ་བློ་གཉིས་ག་རེ་ཡོད་རེད། ག་དུས་ཡིན་ན་ཡང་ང་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་དེ་རྟག་པར་འཁོར་གྱི་ཡོད་རེད། བསམ་བློ་གཞན་དག་ཅིག་ག་རེ་ཡོད་རེད། ང་བདེ་སྐྱིད་ཅིག་བྱུང་ན། ང་བདེ་བ་བྱུང་ན་བསམ་པའི་བསམ་བློ་དེ་རྟག་པར་འཁོར་གྱི་ཡོད་རེད། འགྲོ་བ་མི་རྣམས་ལ། བྱས་ཙང་བཅོམ་ལྡན་འདས་ཁོ་རང་ལ་བསམ་བློ་འདི་འཁོར་ཡིན་ཙང་བདེན་བཞི་སྒོམ་རེད་བ། དེ་སྒོམ་པ་ཡིན་ཙང་དེ་འདྲའི་བསམ་བློ་ཡོད་མཁན་གྱི་སེམས་ཅན་དེ་ཚོ་ལ་ཡང་བདེན་བཞི་གི་ཆོས་དེ་བསྟན་དགོས་འདུག་དགོངས་ནས་ཨ་ནི་བསྟན་པ་རེད། མཁྱེན་སོང་ངས། གནད་འགག་རེད་ད་འདི་ཚོ། བྱས་ཙང་ད་འགྲོ་བ་མི་རྣམས་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་དེ་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་འདི་འདྲས་དེ་ཡོད་པ་ཡིན་ཙང་དང་པོ་ཉིད་ལ་སྡུག་བསྔལ་ཟེར་མཁན་དེ་ཤེས་དགོས་ཀྱི་འདུག་བྱས་ནས་བཅོམ་ལྡན་འདས་ཀྱིས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ངོ་སྤྲོད། དེ་ནས་ཉམས་ལེན་བྱེད་ཡ་སྒང་ལ་སླེབས་ཡོང་དུས་སྡུག་བསྔལ་ཤེས་པར་བྱ་གསུངས་རེད་ད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ག་འདྲའི་ཡག་པོ་གསུངས་འདུག་བ། ད་དེ་ནས་སྡུག་བསྔལ་ཟེར་མཁན་འདི་དེ་འདྲ་དེ་འདྲ་རེད་ཤག་ཟེར་ཏེ་ཆ་ཚང་ཅིག་ཤེས་དུས། ང་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་བསམ་དགོས་རེད་བ། ཡིན་ནའི་སྡུག་བསྔལ་གྱི་རྒྱུ་དེ་བཀག་མ་ཐུབ་ན་སྡུག་བསྔལ་ལས་ཐར་ཡ་ཅི་ཡོད་མ་རེད། དེ་ཡིན་ཙང་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཡིན་ན་ཟེར་ནས་བསམ་བློ་བཏང་ཡོང་དུས་བཅོམ་ལྡན་འདས་ཀྱིས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ལབ་རེད། ཀུན་འབྱུང་། སྡུག་བསྔལ་ཀུན་འབྱུང་ས། སྡུག་བསྔལ་ཀུན་འབྱུང་ས་འདི་རེད་གསུངས་རེད། ག་རེ་རེད། ལས་དང་ཉོན་མོངས། བྱས་ཙང་ཀ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། སྡུག་བསྔལ་ཀུན་འབྱུང་ས་ལས་དང་ཉོན་མོངས་འདི་ཡིན་ཙང་ཁྱོད་རང་གི་ལས་དང་ཉོན་མོངས་འདི་སྤང་དགོས་རེད་ཟེར་ནས་གསུངས་ཡོང་དུས་ཀུན་འབྱུང་སྤང་བར་བྱ་གསུངས་རེད་ད། རེད་སོང་བ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཀུན་འབྱུང་སྤང་བར་བྱ་ཟེར་འདི་གཉིས་གསུངས་རེད། ད་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་གསུངས་འདུག་ང་ཚོ་འགྲོ་བ་མིའི་སེམས་ཁམས་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཡོད་ཙང་གསུངས་པ་རེད། གསལ་པོ་རེད་སོང་ཨ། འདི་བྱས། ད་ང་ཚོ་འགྲོ་བ་མི་ལ་བསམ་བློ་གཅིག་ག་རེ་ཡོད། བདེ་སྐྱིད་བྱུང་དང་བསམ་པ་བསམ་བློ་ཅིག་ཡོད་རེད་བ། རེད་བ། དེ་བསམ་བློ་དེ་ཡོད་ཙང་ད་ལྟ་བར་དུ་ང་ཚོ་ཚང་མས་དཀའ་ལས་བརྒྱབ་པ་རེད་བ། འདིའི་དོན་དག་ལ་ཕ་མ་ཕྲུ་གུ་ག་ཚོད་འཁྲུག་པ་ཤོར། བྱས་ཙང་དེ་ཡིན་དུས་བདེ་སྐྱིད་བྱུང་ན་བསམ་པའི་བསམ་བློ་ཡོང་དུས། བདེ་སྐྱིད་བྱུང་ན་བསམ་པའི་བསམ་བློ་དེ་དང་བསྟུན་ནས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་བདེ་སྐྱིད་བྱུང་ན་ཞེས་པའི་བདེ་སྐྱིད་དེ་ངོ་ཤེས་ཀྱི་ཡོད་པས། བདེ་སྐྱིད་ངོ་མ་དེ་བདེ་བ་ངོ་མ་དེ་ག་འདྲ་ཅིག་རེད་ཟེར། ཁྱེད་རང་གིས་བདེ་བ་ངོ་མ་དེ་ཁྱེད་རང་གིས་ཤེས་པ་བྱས་ནས། དེ་འདྲའི་གི་བདེ་བ་ངོ་མ་དེ་ཁྱེད་རང་གིས་ཐོབ་པ་བྱེད་དགོས་རེད་གསུངས་རེད། འདི་གསུང་ཡག་གི་དོན་དག་ལ་བདེ་བ་ངོ་མ་དེ་ག་རེ་རེད་ཟེར་དུས་ཨ་ནི་བཅོམ་ལྡན་འདས་ཀྱིས། ཨ་ནི་འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་འགོག་བདེན་ཟེར་མཁན་དེ། འགོག་ཟེར་དུས་སྡུག་བསྔལ་ཚང་མ་འགོག་པ། སྡུག་བསྔལ་ཚང་མ་བཀག་པ། སྡུག་བསྔལ་ཚང་མ་བཀག་པའི་ཡོན་ཏན། དེ་འདྲས་དེ། འདི་ནི་འགོག་པ་འཕགས་པའི་བདེན་པའོ་གསུངས། དེ་འདྲའི་འགོག་བདེན་དེ་ཁྱོད་རང་ཨ་ནི་ག་ཟེར་གི་རེད། ཐོབ་པ་ཅིག་བྱེད་དགོས་པ་ཡིན་ཙང་འགོག་པ་མངོན་དུ་བྱ། མངོན་དུ་བྱ་ཟེར་དུས་ཐོབ་པར་བྱ་ཟེར་ད། དེ་འདྲ་ཡིན་ཙང་འགོག་བདེན་མངོན་དུ་བྱ་དེ་གསུངས། ད་དེ་བསམ་བློ་ནང་ལ་སུ་ཡིན་ནའི་རེད་བ། ད་སྡུག་བསྔལ་མེད་བསྡད་མཁན་སྡུག་བསྔལ་ཚང་མ་བཀག་བསྡད་པའི་ཡོན་ཏན་དེ་འདྲ་གི་འགོག་བདེན་ཅིག་ཐོབ་ཡ་ཡོད་ན་ཐོབ་དགོས་བསམ་གི་རེད་བ། འོ་ན་ང་ག་འདྲས་ཟེར་ནས་འགོག་བདེན་ཐོབ་དགོས་རེད་ཟེར་དུས་ཐབས་ལམ་ཤེས་ཀྱི་ཡོད་མ་རེད་ཡང་། ད་བཅོམ་ལྡན་འདས་ཀྱིས་ཤེས་ཀྱི་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱིས། ཁྱོད་རང་འགོག་བདེན་ཐོབ་འདོད་ཡོད་པ་ཡིན་ན། ཨ་ནི་འགོག་བདེན་ཐོབ་ཡག་གི་ཐབས་ལམ་ཤེས་དགོས་རེད། དེ་འདྲའི་ཐབས་ལམ་འདི་ཁྱེད་རང་གིས་ཤེས་པ་ཙམ་གྱིས་འགྲིག་གི་མ་རེད། སྒོམ་དགོས་རེད་ཟེར་ནས་གསུང་ཡག་ལ། འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་གསུངས་རེད་ད། མཁྱེན་སོང་། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་དུས་ཐབས་ལམ་འདི་ངོ་སྤྲོད་བྱས། ལམ་བསྒོམ་པར་བྱ་ཟེར་དུས་ཁྱོད་རང་སྒོམ་རྒྱབ་སོང་ལམ་དེ། སྒོམ་ཉམས་ལེན་བྱས། ད་ག་འདྲས་གསུངས་པ་རེད་ད་དེ། ད་ཧང་སང་ཡ་མ་རེད་པས། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གསུང་ཡ་དེ་ང་ཚོའི་བསམ་བློ་ནང་ལ། ཨ་ནི་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཡོད་ཙང་དེ་དང་འབྲེལ་ནས་གསུངས། ཨ་ནི་འགོག་བདེན་དང་ལམ་བདེན་གཉིས་གསུང་ཡ་དེ་ང་ཚོའི་བསམ་བློ་ནང་ལ་བདེ་བ་ཅིག་བྱུང་ན་བསམ་པའི་བསམ་བློ་ཡོད་ཙང་དེ་དང་འབྲེལ་ནས་གསུངས། དེ་ཟེར་དུས་ང་ཚོ་དགོས་ཡ་ཚང་མ་འདི་ནང་འདུག་བ། འདུག་མི་འདུག་འདུག་བ། ཡིན་ན་ཡང་ང་རང་ཚོ་སོ་སོ་སོ་མཛུབ་གུ་བཙུགས་པ་ནང་པ་ཡིན་ཟེར་མཁན། བཅོམ་ལྡན་གྱི་མདུན་ལ་མིག་ཆུ་བཏང་བསྡད་མཁན། ཞབས་བརྟན་བྱེད་བསྡད་མཁན། མཆོད་པ་ཕུལ་བསྡད་མཁན་དེ་གས། བཅོམ་ལྡན་འདས་ཀྱིས་ཁྱོད་རང་སྡུག་བསྔལ་མི་འདོད་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་འདྲ་དེ་འདྲ་བྱས་གསུངས་སོང་ཨ། ཁྱོད་རང་བདེ་བ་དགོས་ན་ཁྱེད་རང་འགོག་བདེན་དང་ལམ་བདེན་ཨེ་འདྲ་བྱས་གསུངས་སོང་ཨ། ཡིན་ན་ཡང་བདེན་པ་བཞི་ལ་དོ་སྣང་སྤྲད་མཁན་མི་ག་ཚོད་ཡོད་རེད། ཅེས་ཡོད་མ་རེད། ཁག་ཅེས་ས་མང་པོ་ཡོད་མ་རེད། ཧ་ཅང་ཉུང་ཉུང་རེད། དེ་འདྲ་ཡིན་ཙང་ངས་ད་གིན་ཟེར་སོང་ཨ། ཞབས་བརྟན་བྱེད་ཡ་ལ་སོགས་པ་ཡག་པོ་ཞེ་པོ་རེད། ཡིན་ན་ཡང་བཅོམ་ལྡན་འདས་ཀྱིས་དངོས་གནས་བདེ་སྐྱིད་སྒྲུབ་ཐབས་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་བདེན་པ་བཞི་གི་ཆོས་དེ་ཚོ་གསུང་རྒྱུ་དེ་ལ་དོ་སྣང་ཁྱོན་ནས་མ་སྤྲད། ཐོས་བསམ་ཁོ་རང་མ་བྱས། ཁག་པོ་འདུག་ཁག་པོ་འདུག་ཟེར་ནས་བཞག་བཞག་ཁག་ཁག་ཅིག་ཐབས་ཤེས་བྱས་ནས་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་གི་འབད་བརྩོན་བྱེད་ཡོང་དུས་ཞེ་དྲག་ཞེ་དྲག་གི་ཕན་ཐོགས་ཡོང་ཡ་ཁག་པོ་འདུག་བ། ད་བསོད་ནམས་བསགས་རེད་པས་ཟེར་ན་བསགས་པ་རེད། འགྲོ་སྟངས་ཅིག་བྱས་ཙང་འདི་ཡིན་པ་ཡིན་དུས་ མཚམས་མཚམས་བཅོམ་ལྡན་འདས་འུ་ཐུག་པའི་འགྲོ་དྲན་འདུག་ད། ངས་དགེ་ཕྲུག་འདི་ཚོ་གྲས་དེ་གིས་ངེད་ཀྱི་དངོས་གནས་གནད་འགག་ཞེ་པོ་ཅིག་བཤད་རྒྱུ་འདི་ཚོ་ལ་ནི་དོ་སྣང་ཁོ་རང་སྤྲད་ཀྱི་མི་འདུག་བཀའ་འགྱུར་རེད། བསྟན་འགྱུར་རེད། གདན་བཞི་གི་དཔེ་ཆ་ཚང་མ་ཡ་ག་བསྒྲིགས་བཞག་གི་འདུག་ད། མཆོད་བཤམས་སྒང་ལ་བཞུགས་ཤིག་ཁྱེད་རང་ཚོ་དགོས་ཡ་འོན་ཆབ་དེ་ཕུལ་དགོས། ཨ་ནི་དེ་ཡར་ཕུལ། ཨ་ནི་སྤོས་ར་པར་ཅིག་བཞག་བཞག་གི་འདུག་རེད་བ། བྱས་ནས་དངོས་གནས་དྲང་གནས་མཚམས་མཚམས་དེ་འདྲ་དྲན་གྱི་མི་འདུག་བསམ་གྱི་འདུག་ད་དེ་རེད། ངས་དེ་འདྲས་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། བདེན་པ་བཞི་ལ་བརྟེན་ནས་ངེས་འབྱུང་གི་བློ་སྐྱེ་ཡ་ཆེད་དུ་རེད། ད་ངེས་འབྱུང་གི་བློ་དེ་ཡག་པོ་སྐྱེས་ཚར་ན། རང་གི་སྟེང་དུ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཡག་པོ་སྐྱེས་ཚར་ན། སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དེ་ཡག་པོ་སྐྱེ་གི་རེད། རེད་སོང་ཨ། སྙིང་རྗེ་ཆེན་པོ་དེ་ཡག་པོ་ཅིག་སྐྱེ་ཐུབ་ན། བྱང་ཆུབ་ཀྱི་སེམས་དེ་སྐྱེ་འགྲོ་གི་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད། ངེས་འབྱུང་ཟེར་མཁན་དེ་ད་ལྟ་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞི་དང་འབྲེལ་བའི་ཆོས་ངེས་འབྱུང་ཟེར་ཡ་དེ་ཡང་སངས་རྒྱས་ཀྱི་ཆོས་རྩ་ཆེ་ཤོས་ཅིག་རེད་ད་ཟེར་ནས་ངོ་སྤྲོད་ཞུ་གི་ཡོད། ད་སངས་རྒྱས་ཀྱི་ཆོས་གཅིག་ངོ་འཕྲོད་སོང་ཨ། ཡང་ད་གིན་གཉིས་གཅིག་ཡིན་པ། ད་ལྟ་གཅིག་ཡིན་པ། ད་འདི་ངོ་འཕྲོད་སོང་ཨ། འོ་འདི་བྱས། འདི་ནང་ཆོས་ངོ་སྤྲོད་གཅིག་འདི་བྱས། ད་ངེས་འབྱུང་དེ་ཡག་པོ་སྒོམ། དེ་ལ་བརྟེན་ནས་སེམས་ཅན་གཞན་གྱི་སྟེང་དུ་སྙིང་རྗེ་ཆེན་པོ་ཅིག་སྐྱེ། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཅིག་སྐྱེ་གི་ཡོད་རེད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ག་པར་གསུངས་ཡོད་རེད་ལབ་ན། བཅོམ་ལྡན་འདས་ཀྱིས་ད་གིན་བྱ་རྒོད་ཕུང་པོའི་རི་ཟེར་ཡ་གི་གནས་དེ་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་གསུངས་རེད་ཟེར་གྱི་འདུག་བ། ད་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཡ་དེ། ད་ལྟ་ང་རང་ཚོ་གི་ག་ས་བོད་དང་ཧི་མ་ལ་ཡ་རི་རྒྱུད་ཀྱི་སྤྱི་ཚོགས་ནང་ལ་བེད་སྤྱོད་བྱེད་བསྡད་ནང་ག་པར་ཡོད་རེད་ཟེར་ན། ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་དེ་རེད་ད། ང་རང་ཚོ་ཞབས་བརྟན་བྱེད་དུས་ཙམ་པ་ཡུམ་འགྲོ་དགོས་འདུག་བརྒྱད་སྟོང་པ་འགྲོ་དགོས་འདུག་ཉི་ཁྲི་འདོན་དགོས་འདུག་ཟེར་དེ་འདྲ་འདོན་གྱི་འདུག་བ། འོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡ་གི་ཆོས་དེ་མཚན་ཉིད་མེད་པའི་ཆོས་འཁོར་རེད། བྱས་ཙང་ད་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་མང་པོ་ཡོད་རེད་དེ། གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ལབ་ན། ཐབས་བྱང་ཆུབ་ཀྱི་སེམས་ཟེར་གཅིག་དང་། ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་དེ་གཉིས་དེ་གཙོ་བོར་གསུང་གི་ཡོད་རེད། དངོས་བསྟན་དང་སྦས་དོན་ཟེར་གྱི་སྐད་ཆ་རེད་མ་གཏོགས་བསྟན་ཡག་དེ་དེ་གཉིས་བསྟན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲའི་གི་ཐབས་བྱང་ཆུབ་ཀྱི་སེམས་ཟེར་ཡ་གི་ཨ་ནི་ཆོས་དེ་ཡང་ང་རང་ཚོ་གིས་ཤེས་དགོས་ཡ་གལ་ཆེ་ཤོས་ཅིག་རེད། ལྷག་པར་དུ་ཡང་ནང་པ་ཙམ་མ་ཡིན་པ་ཐེག་པ་ཆེན་པོའི་གི་ཆོས་དད་པ་བྱེད་མཁན་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་གིན་ཨོཾ་ཟེར་ཡ་དེ་ཚར་བའི་གཞུག་གུ་དེ་ལ་མ་ཎི་ཟེར་ཡ་གི་ཡི་གེ་ཅིག་ཐོན་སོང་བ། འོ་དེ་གིས་བསྟན་གྱི་ཡོད་རེད། ད་མ་ཎི་ཟེར་ཡ་དེ་གིས་ཐབས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བསྟན་གྱི་ཡོད་རེད། སྤྱིར་བཏང་མ་ཎི་རང་གི་ཚིག་གི་དོན་དག་དེ་མ་ཎི་ཟེར་དུས་ནོར་བུ་རེད་བ། སྤྱན་རས་གཟིགས་ཀྱི་ཕྱག་ལ་ཡང་བསྣམས་བསྡད་པའི་ནོར་བུ་དེ་རེད་བ། ཡིན་ནའི་ནོར་བུ་གི་རི་མོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། ག་འདྲས་མཚོན་གྱི་ཡོད་རེད་ལབ་ན། ནོར་བུ་ཟེར་མཁན་དེ་གཙང་མ་བྱས་ནས་ཕྱི་བདར་བཏང་། རས་གཙང་མའི་ནང་ལ་བླུགས། རྒྱལ་མཚན་གྱི་རྩེ་ལ་ཡང་བཞག་ཨ་ནི་དེ་ལ་མཆོད་པ་ཕུལ་ནས་འགྲོ་བ་རྣམས་ཀྱི་ཟས་གོས་གནས་མལ་ལ་སོགས་པ་སྡུག་བསྔལ་ཐམས་ཅད་སེལ་བར་ཤོག་འགྲོ་བའི་འདོད་པའི་རེ་བ་ཐམས་ཅད་སྐོང་བར་ཤོག་ཟེར་ནས་སྨོན་ལམ་བཏབ་པ་ཡིན་ན། ཨ་ནི་ནོར་བུ་དགོས་འདོད་དཔུང་འཇོམས་ཟེར་མཁན་འདི་འདྲའི་གི་མཐུ་ལ་བརྟེན་ནས་ཨ་ནི་གཅིག་གིས་སོ་སོ་དང་སོ་སོ་ནང་མི་དང་ལུང་པ་དང་འདི་ཚོ་ནང་ལ་ཟས་གོས་གནས་མལ་ལ་སོགས་པའི་གི་དཀའ་ངལ་འདི་ཚོ་སེལ་ཡག་ལུང་པ་ནང་ལ་ཡང་བཀྲ་ཤིས་པ་ལོ་ལེགས་པ་ཡོང་ཡག་དེ་འདྲའི་གི་ཐོག་ནས་འདོད་པའི་རེ་བ་ཐམས་ཅད་སྐོང་གི་ཡོད་རེད་ཟེར་ནས་གསུང་གི་ཡོད་རེད། འགྲིག་སོང་ཨ། འོ་དེ་དཔེ་ལ་ཁྱེར་ཏེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ང་རང་ཚོ་སེམས་ཅན་སུའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་པ་ཡིན་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན། མི་འདོད་པའི་སྡུག་བསྔལ་དེ་ཚོ་ཚང་མ་ག་ལེ་ག་ལེ་ག་ལེ་ཞི་འགྲོ་ཡ། འདོད་པའི་དོན་རེ་བ་ཐམས་ཅད་ག་ལེ་ག་ལེ་ག་ལེ་ཆ་ཚང་འགྲུབ་ཐུབ་ཡ། འདི་འདྲ་གི་ཕན་ཡོན་ཡོད་རེད། དེ་ཡིན་ཙང་མ་ཎི་དེ་གིས་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད་ཟེར་དེ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། འོ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། ད་སྒོམ་སྟངས་ལ་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་མང་པོ་ཡོད་རེད་དེ། དོན་དག་བྱང་ཆུབ་ཀྱི་སེམས་ཟེར་དུས་བྱང་ཆུབ་ཟེར་དུས་ཙམ་པ་སངས་རྒྱས་ཀྱི་གོ་འཕང་དེ་ལ་ཟེར་གྱི་ཡོད་རེད། སེམས་ཟེར་དུས་དེ་འདྲའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས། ཚིག་གི་འགྲེལ་བཤད་བྱང་ཆུབ་ཀྱི་སེམས་ཟེར་དེ་རེད། ད་དོན་དག་སྒང་ལ་མར་ཕྱིན་པ་ཡིན་པ་ཡིན་ན། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡག་ཤོས་རེད། དཔག་ཏུ་མེད་པ་རྣམ་པ་བཞི། དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་ནས། དུས་དཔག་ཏུ་མེད་པ་དུས་དེ་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། གོད་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ། བདག་གིས་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་བསམ་པའི་སེམས་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ཡང་ན་གོ་བདེ་པོ་བཤད་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་འདུན་པ་གཉིས་ལྡན་གྱི་སེམས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ། ག་ས་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེ་འགོད་པར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་བསམ་པའི་སེམས་བཅོས་མ་མ་ཡིན་པ་སྐྱེས་ན་བྱང་ཆུབ་ཀྱི་སེམས་ཟེར་དགོས་རེད། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ཕན་ཡོན་ག་རེ་ཡོད་རེད་ལབ་ན། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་མཐའ་དང་མུ་མེད་པ་ཅིག་གསུང་གི་ཡོད་རེད་ད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་སྙིང་པོ་ཚུར་བསྡུས་ནས་ཨ་ནི་ཅིག་གིས་ཞུས་པ་ཡིན་པ་ཡིན་ན། ད་ཕན་ཡོན་དེ་ལ་གཉིས་རེད། གནས་སྐབས་ཀྱི་ཕན་ཡོན་གཅིག་དང་མཐར་ཐུག་གི་ཕན་ཡོན་གཅིག། གནས་སྐབས་ཀྱི་ཕན་ཡོན་དེ་ག་རེ་རེད་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་རང་གི་སེམས་ནང་ལ་འདུག་སེ་སླེབས་ན། སེམས་ཀྱི་ནང་ནས་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། སེམས་བུ་སུ་དོག་པོ། ང་ང་ང་དང་རང་གཅེས་འཛིན་དེ་འདྲ་གི་མེད་པ་བྱས་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་གཏོང་ཡག་གི་བསམ་བློ་ཧ་ཅང་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་ཙང་བཀའ་འགྱུར་ནང་ལ་བྱང་ཆུབ་སེམས་ནི་སེམས་ཆེ་སྟེ་གསུངས་ད། ད་དེའི་སྒང་ལ་བྱང་ཆུབ་ཀྱི་སེམས་དེ་སེམས་ཀྱི་ནང་ལ་སླེབས་པ་ཡིན་ན། ནང་པ་སངས་རྒྱས་པའི་སེམས་ཁམས་རིག་པའི་ནང་ལ། ཨ་ནི་དགེ་བ་11། བསམ་བློའི་ནང་ལ་སེམས་བཟང་པོ་དགེ་བ་ཡིན་མཁན་11ཡོད་གསུངས་ཡོད་རེད། རེད་བ། གང་ལྟར་སེམས་ནང་ལ་དགེ་བ་ཡིན་མཁན་གྱི་སེམས་བསམ་བློ་ལབ་དགོས་རེད། མང་པོ་ཡོད་རེད། དེ་འདྲའི་གི་བསམ་བློ་མང་པོ་ཡོད་པའི་ནང་ནས་དགེ་བ་ཡིན་མཁན་གྱི་སེམས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རེད་ལབ་པ་རེད། དེ་ཡིན་ཙང་སེམས་ཀུན་ནང་ན་དགེ་བ་མཆོག་བཀའ་འགྱུར་ནང་ལ། ད་སེམས་ཀྱི་ནང་ནས་དགེ་བ་ཡིན་མཁན་གྱི་སེམས་བཟང་ཤོས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རེད་ཟེར་ནས་གསུངས་ཚར་ནས། བྱང་ཆུབ་ཀྱི་སེམས་དེ་གིས་ག་རེ་ལས་ཀ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་སོ། པའི་ཕྱི་ནང་གི་ཡོན་ཏན་ཐམས་ཅད་བྱང་ཆུབ་ཀྱི་སེམས་བརྟེན་ཐོབ་ཀྱི་རེད་ལབ་པ་རེད་ལ། ནད་ཀུན་རབ་ཏུ་ཞི་བར་བགྱིད། ཕྱི་དང་ནང་གི་ནད་ཐམས་ཅད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཞི་འགྲོ་གི་རེད་གསུངས་རེད་ད། རེད་བ། འདུག་བྱས་ནས་གནས་སྐབས་ཀྱི་ཕན་ཡོན། མཐར་ཐུག་གི་ཕན་ཡོན་དེ། སེམས་དེ་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག། སངས་རྒྱས་ཅི་འདྲ་དེ་འདྲར་འགྱུར་གསུངས་རེད་ད། བྱང་ཆུབ་ཀྱི་སེམས་ལ་དགའ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། བདག་ཅག་གི་སྟོན་པ་ཟེར་མཁན་དེ་ག་འདྲ་ཅིག་འདུག་བ། དོན་གཉིས་མཐར་ཕྱིན་པའི་སངས་རྒྱས་སྐུ་ག་འདྲ་ཞིག་འདུག་བ། འདི་ནང་བཞིན་ཁྱེད་རང་ཆགས་ཀྱི་རེད་གསུངས་རེད། ད་མདོར་བསྡུས་ན་སངས་རྒྱས་ཀྱི་རེད་ལབ་པ་ད། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཞིབ་པོ་ཞིག་གསུངས་འདུག་བ་བཀའ་འགྱུར་ནང་ལ། ད་དེ་ནས་གསུམ་པ། ཨོཾ་མ་ཎི་པདྨེ། པདྨ་ཟེར་ན་ག་རེ་ཟེར་གྱི་ཡོད་རེད། མེ་ཏོག་པདྨ་ལ་ཟེར་གྱི་ཡོད་རེད་བ། མེ་ཏོག་པདྨ་ཟེར་མཁན་དེ་གིས་ཨ་ནི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་བཅོམ་ལྡན་འདས་ཀྱིས་ཆོས་ག་བ་ནང་ལ་གསུངས་ཡོད་རེད་ལབ་ན། ད་ད་གིན་བྱ་རྒོད་ཕུང་པོ་རི་ལ་གསུངས་པའི་ཡུམ་རྒྱས་འབྲིང་བསྡུས་གསུམ་ཤེར་ཕྱིན་གྱི་ཆོས་ནང་ལ་གསུངས་ཡོད་རེད། དེ་སྙིང་པོ་ཚུར་བསྡུས་པ་ཤེས་རབ་སྙིང་པོ། ང་ཚོ་ཚང་མ་ཤེས་རབ་སྙིང་པོ་སྐྱོར་གྱི་ཡོད་བ། རེད་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་མ་ཡིན་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དེ་མ་སྐྱོར་གྱི་ཡོད་རེད་བ། བྱས་ཙང་ཀ་ད་དེ་འདྲས་ཀྱི་སྟོང་པ་ཉིད་ཟེར་མཁན་གྱི། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་མཁན་གྱི་ཆོས་རྩ་ཆེན་པོ་དེ། འོ་ད་ཨོཾ་མ་ཎི་པདྨེ་ཟེར་མཁན། པདྨ་ཟེར་མཁན་འདིས་མཚོན་གྱི་ཡོད། ག་འདྲས་སེ་མཚོན་གྱི་ཡོད་རེད་ལབ་ན། མེ་ཏོག་པདྨ་དེ་ལ་ཨ་ནི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ག་འདྲའི་ཁྱད་ཆོས་ཡོད་རེད་ལབ་པ་ཡིན་ན། མེ་ཏོག་པདྨ་ཟེར་མཁན་དེ་ཕྱོགས་གཅིག་ནས་མེ་ཏོག་གི་ནང་ནས་མཛེས་ཤིང་ཡིད་དུ་འོང་བ། དྲི་མ་བཟང་བ། ཡོན་ཏན་ཞེ་པོ་ཅིག་ཡོད་པ་མ་ཟད། མེ་ཏོག་པདྨ་དེ་གལ་ཏེ་འདམ་བག་ནང་ལ་སྐྱེས་པ་ཅིག་ཡིན་ན་ཡང་འདམ་བག་གི་སྐྱོན་དེ་ཅིས་གོས་ཀྱི་ཡོད་མ་རེད་ད། མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ཀ་དེ་ནང་བཞིན་བྱས་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་མཁན་འདི། ང་རང་ཚོ་སེམས་ཅན་གྱི་སེམས་ཀྱི་ནང་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་སྐྱེ་ཐུབ་པ་ཡིན་ན། སེམས་ཅན་གྱི་སེམས་ཀྱི་ནང་ལ་སྟོང་ཉིད་རྟོགས་པའི་ཤེས་རབ་འདུག་སླེབས་ཡོང་དུས་ཙམ་པ། དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་གང་ཟག་རང་ཉིད་འཁོར་བ་ཟེར་གྱི་སམ་ས་ར། འཁོར་བའི་གི་འདམ་བག་ནང་ལ་བསྡད་ཡོད་ན་ཡང་ འཁོར་བའི་གི་སྐྱོན་གོ་གི་མ་རེད་ཟེར་ལབ་པ་ད། ག་རེ་བྱས་ནས། འཁོར་བ་ལ་སྐྱེ་ཡག་གི་རྒྱུ་ཡི་གཙོ་བོ། གནས་ཡག་གི་རྒྱུ་ཡི་གཙོ་བོ། ཐར་མ་ཐུབ་པའི་རྒྱུ་ཡི་གཙོ་བོ་དེ་ག་རེ་རེད། བདག་འཛིན་ཟེར་མཁན་དེ་ཡིན་པ་རེད། བདག་འཛིན་ཟེར་མཁན་དེ་ལ་ཁ་གཏད་བཅག་ཐུབ་མཁན་ངོ་མ་དེ་སུ་རེད། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་འཁོར་བ་ལ་སྐྱེ་བ་དང་འཁོར་བ་ལ་གནས་པར་བྱེད་མཁན་གྱི་བདག་འཛིན་ཁོ་ལ་ཁ་གཏད་བཅག་ཡོང་དུས་འཁོར་བའི་སྐྱོན་དེ་གོས་ཐུབ་ཀྱི་ཡོད་མ་རེད་ལབ་པ་ད། ཞིབ་པོ་ཅིག་འདུག་པ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཨ་ནི་མེ་ཏོག་པདྨའི་གིས་མཚོན་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་རང་གི་རྒྱུད་ལ་སྐྱེ་བ་བྱེད་དགོས་རེད་གསུངས་རེད། གལ་ཏེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེན་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་སྐྱེད་པར་བྱེད་པའི་ཐབས་ལམ་ག་རེ་རེད་ལབ་ན། ད་མདོར་བསྡུས་ཅིག་ཞུས་པ་ཡིན་ན། འོ། ད་བཅོམ་ལྡན་འདས་ཀྱིས་ད་ཞིབ་པོ་ཅིག་གསུངས་ཡོད་རེད། ད་ཅིག་སྙིང་པོ་ཚུར་བསྡུ་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བསྡད་ཡ་དེ་དེ་རེད། དཔལ་ལྡན་ཟླ་བ་གྲགས་པས་གསུངས་ཡ་དེ་དེ་རེད། རེད་བ། ད་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། འོ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། འོ་ད་དེ་རེད། བྱས་ཙང་ཀ། ཨ་ནི་སྟོང་པ་ཉིད་ཟེར་མཁན་དེ་ཤེས་འདོད་ཡོད་ན། དེ་ཡག་པོ་ཅིག་ཤེས་ཡག་གི་ཐབས་ལམ་རྨད་དུ་བྱུང་བ་དེ་རྟེན་ཅིང་འབྲེལ་བར་འབྱུང་བ་སྐོར་ལ་བསམ་བློ་བཏང་དགོས་རེད། ཆོས་རྣམས་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ཡག་གི་བསམ་བློ་དེ་བཏང་ཐུབ་ན། ཆོས་རྣམས་གཞན་ལ་བརྟེན་ནས་འབྱུང་བ་ཡིན་ཙང་གཞན་ལ་མ་ལྟོས་པའི་རང་དབང་གིས་མེད་ཟེར་ཅིག་བསམ་བློ་འཁོར་གྱི་ཡོད་རེད། བྱས་ཙང་གཞན་ལ་ལྟོས་པ་མེད་པ། རང་དབང་གིས་གཞན་ལ་ལྟོས་མེད་གཞན་ལ་མ་བརྟེན་པའི་རང་དབང་གིས་མེད་ཟེར་དེ་ཧ་གོ་ཡོང་དུས། ཨ་ནི་གཞི་ནས་སྟོང་པ་ཉིད་ཟེར་མཁན་དེ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བདག་ཆོས་ཅན། རང་བཞིན་གྱིས་ཡོད་མ་རེད། རང་དབང་གིས་ཡོད་མ་རེད། ག་རེ་བྱས་ནས་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་རེད་འདུག་བ་ཟེར་རྒྱུ་མཚན་དེ་བཀོད་ནས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་རང་དབང་གིས་ཡོད་མ་རེད་ཟེར་ནས་འདུག་སེ་བྱས་ནས་དགོངས་པ་བཞེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་གི་རྒྱུ་མཚན་བཀོད་པའི་སྒོ་ནས་རང་དབང་གིས་མེད་བསམ་པའི་སྟོང་པ་ཉིད་དེ་བསམ་བློ་བཏང་ཐུབ་ན། འོ་ད་སྟོང་པ་ཉིད་བསམ་བློ་གཏོང་ཡག་གི་རྒྱུ་མཚན་མཐར་ཐུག་ཅིག་ལ་བརྟེན་ནས་བསམ་པ་ཡིན་ཙང་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ལམ་དབུ་མ་ཟེར་ཡ་དེ་ལ་ཏག་ཏག་སླེབས་ཐུབ་ཀྱི་རེད་གསུངས་པ་རེད། ད་ཨོཾ་མ་ཎི་པདྨེ་ཚར། ད་ཧཱུྃ། ཧཱུྃ་ཟེར་ན་ག་རེ་རེད་པས་ཟེར་ད། ད་ཧཱུྃ་ལ་འགྲེལ་བཤད་ད་ཞེ་པོ་ཅིག་ཡོད་རེད་བ། ད་སྙིང་པོ་ཚུར་བསྡུས་པ་ཡིན་ན་ཐབས་ཤེས་ངོ་བོ་དབྱེར་མེད་པའི་རྣལ་འབྱོར་གསུང་གི་ཡོད་རེད་ད། ད་འདི་ནས་སྔགས་འགོ་བཙུགས་ཀྱི་ཡོད་རེད། སྔགས་མདོ་དང་འབྲེལ་ནས་ཐབས་ཤེས་ཟུང་འབྲེལ་བཤད་ཡ་ཡོད་རེད་དེ། དེ་ཆ་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད། ད་སྔགས་དང་འབྲེལ་ཡོང་དུས་ཐབས་ཤེས་ངོ་བོ་དབྱེར་མེད་པའི་རྣལ་འབྱོར་ཟེར་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ཁ་ཐུག་དེ་ད་མདོར་བསྡུས་ན་ཧཱུྃ་ཟེར་ཡ་དེ་གི་ཐབས་ཤེས་ཟུང་འབྲེལ་ཟེར་མཁན་དེ་བསྟན་གྱི་ཡོད་རེད། ད་འདི་ངས་ཐབས་ཤེས་ཟུང་འབྲེལ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་བྱས་ནས་ཟེར་བ་ཡིན་ན། དཔེར་ན་བྱིའུ་གཅིག་ནམ་མཁའ་ལ་འཕུར་འདོད་ཡོད་པ་ཡིན་ན། ཁོ་ལ་ཡང་གཤོག་པ་གཉིས་ཀྱི་ནང་ནས་གཤོག་པ་གཅིག་ཡོད་གཅིག་མེད་ན། གཡས་ཡོད་གཡོན་མེད་ན་འཕུར་ཐུབ་ཀྱི་མ་རེད་བ། གཡོན་ཡོད་གཡས་མེད་ན་ཡང་འཕུར་ཐུབ་ཀྱི་མ་རེད་བ། ཐབས་ཤེས་གཉིས་ཀ་ཡོད་ན་ནམ་མཁའ་ལ་བྱིའུ་དེ་བདེ་བླག་ཏུ་འཕུར་ཐུབ་ཀྱི་རེད། ལས་སླ་པོ་ཐོག་ནས་ཡག་པོ་བྱས་ནས་འཕུར་ཐུབ་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་འཁོར་བའི་རྒྱ་མཚོ་ནས་ཐར་ནས་ཐར་པ་དང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ཟེར་བའི་ཁ་ཐུག་དེ་ལ། སངས་རྒྱས་གོ་འཕང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན། སངས་རྒྱས་ཀྱི་ས་ལ་འཕུར་གྱི་ཡིན་ལབ་ཡ་དེ་ཡག་པོ་རེད། ཡིན་ན་ཡང་འདིའི་ཁ་ཐུག་དེ་ལ་སངས་རྒྱས་ས་ལ་འགྲོ་གི་ཡིན་ཟེར་བའི་ཁ་ཐུག་དེ་ལ་སྒང་ལ་བཤད་བཞག་པའི་མ་ཎི་དང་པདྨེ། མ་ཎི་ཐབས་བྱང་ཆུབ་ཀྱི་སེམས། པདྨེ་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ང་ཐབས་བྱང་ཆུབ་ཀྱི་སེམས་གཅིག་པོ་དགོས་ན་འགྲིག་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཡ་མི་འདུག་ལབ་ནས། ཐབས་བྱང་ཆུབ་ཀྱི་སེམས་གཅིག་པོ་གཅིག་བསྒོམས་ནས་སངས་རྒྱས་ཀྱི་ས་ལ་འཕུར་ཐུབ་ཀྱི་རེད་པས། འགྲོ་ཐུབ་ཀྱི་རེད་པས་ཟེར་ན་འགྲོ་ཐུབ་ཀྱི་མ་རེད་ལབ་པ་རེད། ཡང་བྱང་ཆུབ་ཀྱི་སེམས་འདི་ད་དཔེ་ག་ས། བྱང་ཆུབ་ཀྱི་སེམས་འདི་ང་དགོས་ཡ་མི་འདུག་གཡུག་གི་ཡིན། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡོད་ན་འགྲིག་གི་འདུག་ལབ་ན། ཡང་འདི་གཅིག་པོ་གཅིག་གིས་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་རེད་ལབ་ན་དེ་ཡང་འགྲོ་ཐུབ་ཀྱི་མ་རེད། གོང་དུ་བཤད་པའི་མ་ཎི་དང་པདྨེ། ཐབས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་ཟུང་དུ་འབྲེལ་ནས། ཐབས་དང་ཤེས་རབ་གཉིས་ཀ་མཉམ་དུ་ཡོད་པའི་ཐོག་ནས་སངས་རྒྱས་ཀྱི་ས་ལ་འགྲོ་དགོས་རེད་ཟེར་ནས་སྟོན་ཡག་གི་ཆེད་དུ་ཧཱུྃ་གསུངས་རེད། ཨོཾ་མ་ཎི་པདྨེ་ཧཱུྃ་གསུང་ཡག་འདི་རེད། ཐབས་ཤེས་དབྱེར་མེད་པའི་སྒོ་ནས་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་ས་ལ་འགྲོ་དགོས་རེད་ཟེར་འདི་གསུངས་རེད། འོ་ད། སངས་རྒྱས་ཀྱི་ཆོས་ལ་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཧཱུྃ་དེ་གི་ནང་ལ་ཨ་ནི་ཚང་མ་བསྡུས་ནས་གསུངས་ཡོད་རེད། ད་འདི་བར་དུ་འགྲིག་སོང་ཨ། ད་མདོར་བསྡུས་ན། སངས་རྒྱས་ཀྱི་ཆོས་ཟེར་མཁན་འདི་གཙོ་བོ་གཙོ་བོ་ག་རེ་རེད་འདུག་ཟེར་དུས། དང་པོ་ཨོཾ་གྱིས་བསྟན་པའི་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཡི་བསྟན་དོན། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་དེ་གལ་ཆེན་པོ་གཅིག་རེད་འདུག་བ། གཉིས་པ་མ་ཎི་གིས་མཚོན་པའི་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་དེའི་སྔོན་འགྲོ་བདེན་བཞི་གི་སྒོ་ནས་ངེས་འབྱུང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་ཞུ་ཡིན་པ་དེ་གཉིས་བྱས། ད་དེའི་སྒང་ལ་བཞི་པ་དེ་ལ་པདྨ་ཟེར་ཡ་དེ་གིས་ག་རེ་བསྟན་རེད་ཟེར། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་འདི་ངེས་པར་དུ་དགོས་རེད་ཟེར་ནས་གཅིག་བཤད་ཡིན་པ། འདི་སངས་རྒྱས་ཀྱི་ཆོས་གཅིག་བྱས། ད་དེ་ནས་ཧཱུྃ། ད་དེ་བཞི་གི་སྒང་ལ་སྣོན་པའི་ཐབས་ཤེས་ཟུང་འབྲེལ་དང་ཐབས་ཤེས་དབྱེར་མེད་དེ་འདྲའི་གི་པའི་གསང་སྔགས་ཀྱི་ཆོས་ཀྱི་སྣོན་པའི་རྒྱབ་ནས་སངས་རྒྱས་ས་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་སྐོར་དེ་གཅིག་བྱས་ནས་དེ་གས་དེ་ད་དངོས་གནས་དྲང་གནས་ནང་ཆོས་ཀྱི་རྡོག་རྡོག་རྩ་བ་དེ་དེ་རེད་ད། འདི་གས་དེ་ཡག་པོ་ཅིག་ཤེས་པ་ཡིན་ན་ནང་ཆོས་ཀྱི་སྙིང་པོ་རྡོག་རྡོག་དེ་ཤེས་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་མ་ཎི་ཆོས་ཀྱི་སྙིང་པོ་ཡིན། ད་ཅིག་འགྲིག་སོང་། འོ་ད་འདི་འདྲ་ཅིག་ཡིན་པ་རེད། ད་ཅིག་འགྲིག་སོང་ཨ། ད་ནང་ཆོས་ངོ་སྤྲོད་གསལ་པོ་རེད་སོང་བས། འོ་ད་དེ་བྱས། ད་ཚུར་མདོར་བསྡུས་ན། ད་གནད་འགག་ཆེ་ཤོས་དེ་འདི་རེད། ད་འདི་གི་སེམས་ཤུགས་ཞེ་པོ་སླེབས་ཀྱི་འདུག་བ། ཨོཾ་ཟེར་ཡ་ལ་གཉིས་ཡོད་བ། མ་དག་པའི་སེམས་ཅན་གཅིག་དག་པའི་སངས་རྒྱས་ག་འདྲ་སེ་ཆགས་ཀྱི་རེད་ཟེར་ཡ་འདི་ལ་ད་ལྟ་གི་ཆོས་ལྔ་འདི་ཆོས་ལྔ་བཤད་སོང་བ། དེ་འདྲའི་གི་ཆོས་ལྔ་དེ་རྟེན་འབྱུང་རེད། རྒྱུ་རྐྱེན་རེད། རྒྱུ་རྐྱེན་ཡིན་མཁན་གྱི་ཆོས་ལྔ་པོ་དེ་ཨ་ནི་འཛོམས་པའི་ཐོག་ནས་རྒྱུ་ཚོགས་ནས་ཨ་ནི་གཞི་ནས་དག་པའི་སངས་རྒྱས་ཟེར་མཁན་དེ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་སྐྱབས་གནས་སངས་རྒྱས་དག་པའི་སངས་རྒྱས་འཕགས་པ་ཟེར་ཡ་འདི་རྟེན་འབྱུང་རེད་ད་ཟེར་རྒྱུ་མཚན་དེ་རེད། ཞེ་པོ་ཅིག་འདུག་བ། གནད་འགག་ཅིག་བྲོ་བ་ཅིག་ཁ་གི་འདུག་མི་འདུག་གནད་འགག་ཅིག་འདུག་བ། ཨོ་ད་དེ་རེད། ནང་ཆོས་དེ་མི་འདྲ་ཅིག་ཡོད་རེད་ཟེར་གི་གནད་འགག་དེ་དེ་རེད།